ཞོགས་པ་བདེ་ལེགས། ད་ང་ད་ལྟ་རང་ལངས་ཡིན་ར། ཁྲུས་བརྒྱབ་མེད། ད་ཡར་ལངས་པ་དང་ལམ་སང་དེ་ཕྱག་མཛོད་ལ་ཡ། ཆུ་སྐྱོལ་མ་ཅིག་བཟོས། ཨ་ནི་ཨ་མ་ལ་འོ་ཇ་ཅིག་བཟོས་ཡིན། འོ་ཇ་འདི་ག་ལ་ཨ་མ་ང་ཚོ་ཨ་མ་ཁྲག་ཤེད་ཡོད་ར། ཡོད་དུས་ཨ་ནི། ཇ་མངར་མོ་དེ་ནི་དགའ་བོ་ཡོད་མ། ནམ་རྒྱུན་ཇ་བེད་སྤྱོད་གཏོང་བ་ར། ཇ་བེད་སྤྱོད་ཚབ་ལ་ང་ཚོ་ཡིས་འོ་ཇ་བཟོས་བཞག་ཡོད་ར། ད་རང་ལོ་བཞིན་སྟོན་སྟོན་བྱེད་གོ། ད་ང་དེ་ཇིམ་རྩེ་ས་སླེབས་ཡོད་ར། ངའི་རོགས་པ་སླེབས་སོང་ནི། ངས་ཞུ་ཡ་ཕོན་སྔ་དྲགས་བཏང་ཡིན་ད་ར། ང་རང་ཚང་མ་ས་ཉིན་བྱེད་མོ་ད་དེ་འགྲམ་དེ་ཚ་ཚ་ཤ་བརྩོན་འགྲུས་ཚ་ཚ་རེད་ཚ། ཨ་ཚང་མ་སླེབས་པ། འོ་དེ་ཉིན་བྱེད་མོ། ད་ལྟ་སླེབས་སོང་ད། ད་རེས་ང་ཚོ་ཇིམ་རྩེ་ཡིན། ངའི་ཇིམ་ཁ་ཅིག་དེ་རེད། ངའི་ཇིམ་རྩེ་ས་དེ་རེད། བོ་དྷི་ཊེམ་པལ་ནས་ཡ། དེ་ང་ཚོ་དེ་གི་ནིང་ནས་མ་ལེན་དེ་པེ་ཊོལ་པམ་ད། འོ་དེ་དེ་བ་དེ་རང་དེ་ཡ། ད་རང་བ་ལ་དེ་པྲེ་ཅལ་ཁ་ཅིག་ལབ་ས་ཡོད་རེད། ང་ཚོ་ཇིམ་རྩེ་ས་ཡིན་དེ་རེད། ཊེ་ཌ་མིལ་ད། ཚང་མ་ཏག་ཏག་ཤི། ཕ་གི་སའི་ཀི་ལིང་རེད། འདི་ནས་ཡར་བཞིན་དེ་རྒྱག་དང་རྩེ་ས་ད། ཝེཊ་རྒྱག་ས་དེ་རེད། གཅིག་དེ་དོ། གཅིག་གང་ལ་ཡོད་རེད། དེ་ནས་མར་འགྲོ་ར། དེ་ནས་མ་དེ་གང་ཚང་མ་ཡ་གྲོད་ཁོག་དང་འདི་རྩེ་ས། ལྕགས་ཡག་པོ་ཡག་པོ་ཡོད་ད། ད་ད་འོ་ན་འདི་དེ། དགེ་བ་ཨ་ཙ་འོ་ན་ཞེས། ནས་ཚུར་སླེབས་གཟུགས་པོ་བཀྲུས་ཕྱིན་པ། གཟུགས་པོ་བཀྲུས་ཡ་ད་འདི་དུག་ལོག་ཡིན་འདི་གྱོན་ཡིན། ཨ་ནི་ཀུན་བཟང་། བཀྲ་ཤིས་བདེ་ལེགས་ལ་ཚང་མ། ཀུན་བཟང་ང་ཡི་ག་བྲོས་རེད་ད་རིང་། གེམ། གེམ་ཅག་བྲོས་མ་རེད། རྟག་པ་གེམ། གོམ་པ་བྲོས་གོམ་པ་ཨོ་མོ་མོ་ཅིག་ཨ། ཨོ་མ། གོམ་པ། གོམ་པ། གོམ་པ་ལ་ཁ་ཅིག་ཨ་བྲོས་རེད། གོམ་པ། ཨོ་མོ་མོ་ཅིག་ཨ་བྲོས་རེད། གོམ་པ། གོམ་པ། སྐྱབས་སུ་མཆི། གོམ་པ་ལ་སུ་ཡོད་རེད། གོམ་པ། ཀུན་བཟང་ལ་ད་གོམ་པ་ལ་སུ་ཡོད་རེད། གོམ་པ། ཨོ་དང་པོ་དེ་ཤོད་ད། གོམ་པ་བྲོས། ད་རེས་29་ར། ཨ་ནི་གོམ་པ་ལ་གཅིག་འགྲོ་ཚུར་སླེབས། ཨ་ནི་ཚོང་ཁང་བསྡད་ཡིན། ཏན་ཏན་བྱེད་གོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་གོམ་པ་སླེབས་ཡོད། ཀུན་བཟང་དེ་ཤོད་ཨ་མ་དེ་ནས་བྲོས། འབྲས་སྤུངས་གོམ་པ་སླེབས་ཡོད། ཨ་ནི་ད་རིང་ཡ་ད་མི་མང་པོ་འགྲོ་བཞིན་ཡོད་རེད་ཡ། ཁ་ཆེ་ན་ན་མི་འདི་འདི་ར་ཁ་ས་29་ར། དགུ་གསུམ་ལ་ཟླ་བ་གཅིག་ལ་དགུ་གསུམ་ཡོད་ར། དེ་ལ་གོམ་པ་ལ་དེ་ཚང་ཚ་བོ་ཡོད་རེད་ཡ། མི་མང་པོ་སླེབས་ཡོད་རེད། འོ་འདི་བྱས། ཨ་ནི་ད་རིང་ང་རང་ནང་མི་དང་ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་བྱས། ཨ་ནི་སི་པེ་ཤ་ལི་ང་རང་ཨ་མ་དང་ཀུན་བཟང་ཆེད་དུ་ཨ་ནི་ལེན་ར། ཨོ་ཁེ། ཨ་ནི་རྣམ་པ་ཚོ་ད་དགོན་པ་ཡིན་འདི་རེད། ང་ཚོ་འབྲས་སྤུངས་དགོན་པ་འདི་བཞིན་ར། ཨ་ནི་དོན་དེང་བྱེད་གོ། ཨ་མ་ཡིན་ཁ་ལག་ཟ་དེ། ཁ་ལག་ད་སྣ་ང་མང་ལ། འབྲས་དང་པོ་བཟོས་ཡིན་པ་ལྷ་ས། ཨ་མ་དེ་དེ་ཨ་ནི་དེ་ཉིན་གུང་ས་བཅད་དེ་ཚོད་བཟོས། ད་རང་རེད། ད་ཚོང་ཁང་བསྡད་དེ་ཡོད། མི་ནི་མི་འདུག་ད། ཊའིམ་པ་སི་བཞག་བསྡད་དེ་རེད་བཞག་གནམ་གཤིས་ཁྱད་མཚར་ཞིག་འདུག་ཡ། སུ་ར་གྱོན་ན་ནི་ཚ་བ་ཚ་ཡོད་འདུག་ར། མ་གྱོན་ན་ནི་ཡང་མ་ཆ་སོགས་ཡོད། རླུང་བུ་སྤང་ན་ནི་ཡང་མ་ཆ་ད་སོགས་ཡོད་མི་འདུག་ཡིན་ན་ཡང་འཁྱག་ཉེ་རུ་བྱེད་འདུག་ཀོ་ཚོང་མི། ཨ་ཅི་ག་ལས། ད་དེ་རིང་ཉི་མ་དང་པོ་ངས་ཀྱི་བི་ཌི་ཡོ་ད་ཨེ་འདི་རུ་ཞིག་རེད། ཨ་ནི། ཉི་མ་གཉིས་པ་འདི་ལ་ད་མེ་བི་སི་པེ་ཤལ་རུ་ཟས་རུ་ཊྲའི་བྱས་ཡིན། ད་ཧ་མ་སང་ཉིན་ག་རེ་བྱེད་འོང་ན་བསམ་དེ་ཞུ་ཡ། ཨོ་ཁེ། སང་ཉིན་འོང་ཏག་ཏག་སང་ཉིན་འོང་སི་པེ་ཤལ་རུ་ཅིག་སྟོན་འོང་ར། ད་རིང་བརྙན་ཐུང་ད་ད་རང་འགྲོ་ཞིང་། ཨ་ནི་ཁྱེད་རང་ཚོ་ལ་ངའི་བརྙན་ཐུང་སྤྲོ་པོ་བྱུང་ན་ཨ་ནི་དགའ་རྟགས་གནང་རོགས་གནང་། ཨ་ནི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་རྒྱབ་སྐྱོར་ཡིན་གཅིག་མིན་གནང་རོགས་གནང་ལ་ཞུ་ཡ་ར། སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གནང་། ངའི་སེམས་མ་ཧོ་ནས་འདུག་ཨོ་ཁེ། ད་བསྡད་དེ་ཡོད་ནི་ད། ཚོང་ཁང་ཡིན་ད་རེད་ཤི། ད་ང་ཚོ་དགེ་འཕེལ་གླིང་ཚོང་ཁང་བཞི་ལྔ་མ་ཤི་ཀོ་ཆེ་མ་རེད་ཡ། འོ་དེ། ཨ་ནི་མི་བི་ཡ་ཞེ་དྲག་མི་འདུག་ཁ་ཅིག་ག་ད་དེ་ཐང་ཆད་འདུག་ངའི་འབུར་ཏོ་ད་ར་ཞིག་ལ་འབུར་ཏོ་ཡོད་མང་པོ་སྐད་ཤི་ད་པ་བ།